བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་ནས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་སོང་ནས་མི་ལོ་28་འཁོར་བའི་དུས་ཚིགས་ཀྱི་ཉིན་གཅིག་གི་སྔ་རོལ་དང་བསྟུན། འདི་ག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཨ་མ་གནས་ཡུལ་ཇི་ནི་ཝའི་པི་རེས་ཀི་ལབ་ཚོགས་ཁང་ནང་དུ། པཎ་ཆེན་སྐུ་ཕྲེང་11་པ་གང་དུ་ཡོད་དམ་ཞེས་པའི་གླེང་བརྗོད་འོག་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སོང་བ་དང་འབྲེལ་ཏེ། པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་དེས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་དངོས་ཡོད་གནས་སྟངས་ངོ་མ་དེ་མཚོན་གྱི་ཡོད་ཅེས་གསུངས་གནང་སོང་། གནད་དོན་དེ་ང་རང་ཚོ་བོད་དོན་གྱི་ཐོག་ལ་ཡང་ཆོས་དད་རང་དབང་རེད། འགྲོ་བ་མིའི་ཐོབ་ཐང་རེད། བྱིས་པའི་ཐོབ་ཐང་རེད། གང་ཅིའི་མང་གཙོ་ཡིན་ནའི་རེད། གང་ཅིའི་ཐོག་ལ་ཡང་རང་དབང་མེད་པའི་གི་ཨ་ནི་ཅིག་མཚོན་རྟགས་ཨ་ནི་ལས་སླ་ཤོས་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། སྐབས་དེའི་ཐད་གཏོང་གསར་འགོད་ལྷན་ཚོགས་དེའི་ཐོག་ལ་ཡང་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། བྱེས་ཀྱི་བཀྲ་ཤིས་ལྷུན་པོའི་དགོན་པའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་དང་། ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་གཞུང་འབྲེལ་མིན་པའི་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨེ་ཌྲེན་ཀླབ་ཛོ་ར་ལགས་དང་། དེ་བཞིན་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་ལྷན་འཛོམས་བྱུང་ཡོད་ཅིང་། སྐབས་དེར་གཏམ་བཤད་གནང་མཁན་རྣམ་པས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་གྱི་གལ་གནད་རང་བཞིན་དང་། ད་བར་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་གཞུང་འབྲེལ་ཚོགས་པ་ཁག་གིས་རིན་པོ་ཆེ་མཆོག་གི་གནད་དོན་ལ་ངོས་འཛིན་ཞུ་ཕྱོགས་དང་། རྒྱ་ནག་གཞུང་ལ་དྲི་རྩད་རིམ་པ་བཏང་བ་སོགས་ཀྱི་ལོ་རྒྱུས་རྒྱབ་ལྗོངས་ངོ་སྤྲོད་གནང་བ་མ་ཟད། ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་གཞུང་འབྲེལ་མིན་པའི་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨེ་ཌྲེན་ཛོ་ར་ལགས་ནས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་དེ་རྒྱལ་སྤྱིའི་ཁྲོད་དུ་ཞུ་གཏུག་བྱེད་པའི་སྐབས་སུ། རྒྱ་ཆེ་ས་ནས་ཆོས་དད་རང་དབང་གི་གནད་དོན་གཙོ་བོར་འཛིན་པའི་ཐོག་ནས་བྱས་ན་དགེ་མཚན་དང་ནུས་པ་ཆེ་བ་ཡོད་པ་གསུངས་གནང་ཡོད་པ་རེད། It is important, in my view, to link the debate, the information on the fate of the Panchen Lama with a broader issue, namely that of religious freedom. The Panchen Lama is now 31 years old. And to convince the public with a photograph of a child seems to be difficult. ཡང་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ད་ལན་གྱི་གསར་འགོད་ལྷན་ཚོགས་དེའི་བརྒྱུད་དེ་རྒྱལ་སྤྱིའི་གཞུང་འབྲེལ་ཚོགས་སྡེ་ཁག་གི་ངོས་ནས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་མགྱོགས་གློད་གྲོལ་བརྒྱུད་བོད་བརྒྱུད་ནང་བསྟན་གྱི་ལམ་སྲོལ་བཞིན་རིན་པོ་ཆེ་མཆོག་ནང་དོན་རིག་པའི་ཐོག་སློབ་གཉེར་གནང་སྐྱོང་ཡོང་བའི་ཆེད་མུ་མཐུད་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་སྐྱོང་ཡོང་བའི་འབོད་སྐུལ་བསྐྱར་ནན་ཞུས་པ་མ་ཟད། བོད་མི་གཙོས་པའི་པཎ་ཆེན་རིན་པོ་ཆེ་མཆོག་གི་རྗེས་འབྲང་པ་ཚོའི་ངོས་ནས་སྔར་ལྷག་མུ་མཐུད་ནས་རིན་པོ་ཆེ་མཆོག་གློད་གྲོལ་ཡོང་བར། གནད་དོན་དེའི་ཐོག་ལ་རྒྱལ་སྤྱིའི་ཐོག་ལ་གོ་རྟོགས་ལས་འགུལ་རྒྱ་གང་ཆེ་སྤེལ་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་ཅིང་། དེ་ལ་ཡ་མཐའ་མ་དེ་སུད་སི་འདུག་སེ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སོ་སོའི་ངོས་ནས་ད་ཅིག་བསམ་ཚུལ་ཞུས་པ་ཡིན་ན། རྒྱལ་ཁབ་ཚང་མའི་ངོས་ནས་ད་གཞུང་རེད། དེ་ག་ནང་བཞིན་གྲོས་ཚོགས་འཐུས་མི་རེད། ཨ་ནི་ཅིག་གཞུང་ཚབ་པ་རྣམ་པ་རེད། ཚང་མས་ཧ་ལས་པའི་གི་ཨ་ནི་ཐུགས་སྣང་ཆེན་པོ་གནང་གི་འདུག་ད་གཙོ་བོ་གནང་ཡ་དེ་ང་རང་ཚོ་ས་གནས་སོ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 ་གི་དོན་གཅོད་ཁང་གི་གོ་སྒྲིག་གི་འོག་ལ་ཡ་བཀའ་དྲིན་བརྟེན་ནས་འདུག་སེ་གནང་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོང་རྣམ་པ་ཚོ་གི་ཚང་མས་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་གཅིག་གི་བོད་ཀྱི་གནད་དོན་ནང་ལོགས་གལ་ཆེ་ཤོས་ཅིག་ཡིན་པ་གཅིག་ལ་གང་ག་གི་ཨ་ནི་ཅིག་ཐུགས་སྣང་གཅིག་འདྲ་བོ་ཅིག་ཡིན་པའི་གི་ང་རང་ཚོ་མྱོང་ཚོར་འདྲ་བོ་ཅིག་གི་དེ་འདྲ་འདྲ་ཅིག་བྱུང་སོང་། ལགས་སོ། རིན་པོ་ཆེ་མཆོག་ད་འདས་པའི་ལོ་28་འགྲོ་གི་རེད། རིན་པོ་ཆེ་པཎ་ཆེན་རིན་པོ་ཆེ་མཆོག་ད་ལྟའི་ཆར་ལ་ཡ་ད་གློད་གྲོལ་ཙམ་མ་རེད། ད་རིན་པོ་ཆེ་མཆོག་ག་པར་ཡོད་མེད་ད་ལྟ་ཧ་གོ་གི་ཡོད་མ་རེད། ཞུ་གཏུག་ཐེངས་མང་བྱས་པ་རེད། རྒྱལ་ཚོགས་ནང་ལོགས་ལ་གནད་དོན་འདིའི་སྐོར་གླེང་སློང་གནང་ཡོད་རེད། ཡིན་པ་ཡིན་ནའི་རིན་པོ་ཆེ་རྒྱ་ནག་གཞུང་གིས་ད་ལན་སྤྲད་དེ་ད་རྟག་པར་གཅིག་པ་འགྲོ་གི་རེད། འདི་ལ་ཡ་ཅིག་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་ཡོད་མ་རེད། ད་དུང་རྣམ་པ་ཚོ་བཀྲ་ཤིས་ལྷུན་པོའི་དགོན་པའི་ངོས་ནས་ད་ཅིག་ད་རེ་བ་འདྲ་ཅིག་གཟིགས་གནང་གི་འདུག་པས། ལགས་རེད། ད་དེ་རིང་འདི་བྱས་ཙང་ང་རང་ཚོ་རྒྱལ་སྤྱིའི་གི་གཞུང་འབྲེལ་དང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་གི་ངོས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་གྱི་ཐོག་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་དང་དེ་ཚོ་ཚད་ལས་བརྒལ་བ་གནང་ཡོད་རེད། བྱས་ཙང་གནང་ཡོད་རེད། དེ་ཡིན་ནའི་རྒྱ་ནག་གཞུང་གི་དཔང་རྟགས་ཁུངས་བཙན་ལྡན་པ་གལ་ཅིག་སྐུ་པར་ཙམ་བཏོན་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་སེམས་ཤུགས་ཟེར་དུས་དུས་ནམ་ཡང་ཆག་མེད་པ་མ་ཆག་ཡ་མེད་པ་འདྲ་ཅིག་སོ་སོའི་ངོས་ནས་བསམ་བློ་བཏང་ན་ཆོས་ཕྱོགས་ཀྱི་བསམ་བློ་བཏང་ན་ང་ཚོ་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡ་ཅིག་གསུང་གི་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་ཅིག་དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད་གསུང་གི་ཡོད་རེད། དྲི་མ་ཐམས་ཅད་གློ་བུར་བ་སེམས་ཀྱི་རང་བཞིན་འོད་གསལ། དེ་འདྲ་ཡིན་དུས་སྔ་ཕྱི་མ་གཏོགས་ཁོ་རང་ཚོ་ལ་ཡ་རང་བཞིན་མེད་པ་བྱམས་བརྩེ་གི་བསམ་བློ་ག་ཚོད་གོང་འཕེལ་དུ་འགྲོ་བའི་ཚོད་ཀྱིས་དེ་ག་ནང་བཞིན་ཤུགས་མ་ཐུབ་ཀྱི་ཏན་ཏན་འགྱུར་བ་འགྲོ་གི་རེད་བསམ་བསམ་འདྲ་བོ་ཅིག་གནས་སྟངས་སོ་སོ་མཐོང་གི་ཡོད་ལགས། རྩ་བའི་ད་རེས་ཀྱི་གསར་འགོད་ལྷན་ཚོགས་དེ་ཡང་གཟིགས་རྒྱབ་རིན་པོ་ཆེ་མཆོག་ནས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཡོང་བའི་ཆེད། ཉེ་བའི་ཆར་བྱང་ཨ་རི་དང་ཡུ་རོབ་ཁུལ་དུ་ཟླ་བ་གཅིག་རིང་གཞུང་འབྲེལ་ཚོགས་སྡེ་ཁག་ཏུ་ཞུ་གཏུག་སྐོར་སྐྱོད་ཀྱི་ལས་རིམ་འདི་ད་ལན་སུད་སི་ནང་དུ་རེ་ཞིག་མཇུག་སྒྲིལ་དང་འབྲེལ་ཏེ་གསར་འགོད་ལྷན་ཚོགས་སྐོང་ཚོགས་བྱས་པ་ཆགས་ཡོད་པ་རེད། གསར་འགོད་ལྷན་ཚོགས་འདི་ཡང་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་མཐུན་འགྱུར་འོག་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ཁྱབ་ཁོངས་ཇི་ནི་ཝའི་བོད་རིགས་ཚོགས་ཆུང་ནས་གོ་སྒྲིག་གནང་བ་ཞིག་ཆགས་ཀྱི་འདུག་ལ། ཇི་ནི་ཝའི་བོད་རིགས་ཚོགས་ཆུང་གི་ཚོགས་གཙོ་དབྱངས་དགའ་ལགས་ཀྱིས། ང་ཚོ་གི་ད་ གཙོ་བོ་ད་ལྟ་ཟླ་བ་ལྔ་པ་དེ་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ལུས་པའི་གི་ཟླ་བ་དེ་རེད་བ། སང་ཉིན་རང་ཆགས་ཀྱི་ཡོད་རེད། ཨ་ནི་ཉི་མ་གཅིག་གི་སྔོན་ལ་ང་ཚོ་གི་དེ་རིང་དེ་གསར་འགོད་གསལ་བསྒྲགས་དེ་ཨ་ནི་གོ་སྒྲིག་ཞུ་ཐུབ་པ་དེ་ལ་དཔེ་མ་སྲིད་དགའ་པོ་བྱུང་སོང་། ད་དེ་ལ་གཙོ་བོ་མཐུན་འགྱུར་རོགས་རམ་གནང་མཁན་དེ་ང་རང་ཚོ་ཇི་ནི་ཝ་གི་དོན་གཅོད་ཆགས་ཀྱི་ཡོད་རེད། ང་རང་ས་གནས་དེ་ག་རང་ལ་གདམ་དགོས་ཡ་དེའི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ཨ་ནི་སྤྱིར་བཏང་སུད་སི་ལ་ས་ཆ་མང་པོ་ཡོད་རེད་དེ། ད་ཇི་ནི་ཝ་དེ་ལ་མཉམ་འབྲེལ་རྒྱལ་ཚོགས་དེ་ཆགས་བསྡད་ཡོད་རེད་བ། ཨ་ནི་ད་ལྟ་དེ་ཚོགས་ཁང་དེ་ཡ་ཆགས་ས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉེ་འགྲམ་ལ་རེད། ཨ་ནི་ད་དེ་ཡིན་དུས་སྐབས་སུ་ལ་ང་རང་ཚོ་གི་ག་རེ་ཞུ་དགོས་རེད། ལས་འགུལ་དེ་འདྲ་ཅིག་སྤེལ་བྱུང་བ་དེ་ལ་དཔེ་མ་སྲིད་དགའ་བོ་བྱུང་སོང་། ཨ་ནི་སང་ཉིན་ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཨ་ནི་ཁོང་གར་སོང་ཆ་མེད་གྱུར་ནས་ལོ་ངོ་28་འཁོར་བའི་གི་དུས་དྲན་དེ་ཡང་ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཕ་གི་ལ་དུས་དྲན་དེ་རྗེས་དྲན་བྱེད་ཆེད་དུ་ལ་ཨ་ནི་སྐད་འབོད་ཅིག་གོ་སྒྲིག་ཞུས་ཡོད། སུད་སི་གི་གྲོང་ཁྱེར་ཇི་ནི་ཝ་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་དགའ་གདོང་དབང་གྲགས་ནས་གོང་ཞུས་ཀྱི་གནས་ཚུལ་འདི་མཁོ་འདོན་ཞུས།